བོད་གཞུང་ནས་བོད་ཀྱི་དམག་སྒར་གཅིག་ཉི་ཧོང་གི་དམག་དཔོན་རྙིང་པ་ཡ་སུ་མ་ཤི་ཅིན་ནས་ཉི་ཧོང་གི་དྲག་པོའི་ལུགས་ཀྱི་དམག་རྩིས་དང་། ཡང་དམག་སྒར་གཅིག་ལ་ཨུ་རུ་སུའི་དྲག་པོའི་སློབ་སྦྱོང་ཐོན་པ་སོག་པོ་བསྟན་པའི་རྒྱལ་མཚན་ནས་ཨུ་རུ་སུའི་ལུགས་ཀྱི་དམག་རྩིས་བཅས་སློབ་སྦྱོང་མཐར་ཕྱིན་བྱེད་བཅུག་གནང་མཛད་རྗེས། མེ་འབྲུག་1916གི་ལོར་ས། ད་འདི་རེད། དམག་སྦྱོང་བྱས་ནས་བོད་ཀྱི་དམག་མི་དབྱིན་ཇིའི་དམག་མི་ལ་བསྒྱུར་ཡག་གི་དུས་ཚོད་འདི་རེད། 1916གི་ལོར་ནོར་གླིང་གཅན་གཟན་ཕོ་བྲང་གི་ནུབ་ཕྱོགས་ས་སྟོང་དུ་ཉི་ཧོང་ཨུ་རུ་སུ། རྒྱང་རྩེ་ནས་སློབ་སྟོན་དབྱིན་ཇིའི་དམག་རྩིས། སྔར་ཡོད་རྒྱང་སྦྱོང་དམག་རྩིས་བཅས་ལུགས་བཞི། ད་དམག་རྩིས་མི་འདྲ་བཞི་བརྩི་གི་ཡོད་རེད། རི་པིན་གྱི་ལུགས་གཅིག་བྱས། ཨུ་རུ་སུའི་ལུགས་གཅིག་བྱས། དབྱིན་ཇིས་སློབ་སྦྱོང་སྤྲད་པའི་རྒྱང་རྩེ་ལ་སློབ་སྦྱོང་སྤྲད་པའི་དབྱིན་ཇིའི་སློབ་སྦྱོང་གཅིག་ཨ་ནི་སྔ་མོ་ཡོད་པའི་བོད་པའི་རྒྱང་སྦྱོང་དམག་མི་བཅས། འོ་ད་བཞི་པོ་འདི་ཨ་ནི་དམག་སྦྱོང་བཏང་བ་རེད། ཐོན་གསར་རྙིང་གི་གོ་ལག་བེད་སྤྱོད་བྱེད་སྟངས། འཐབ་འཛིང་བྱེད་སྟངས། ལུས་རྩལ། སྟབས་རྩལ། ཆུ་རྩལ་སོགས་ཉི་མ་བཞིའི་རིང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་དབུས་སྲིད་ཀ་གཞུང་ཞབས་སེར་སྐྱ་ལྷ་ཞོལ་མི་མང་གི་དབུས་སུ་འགྲན་བསྡུར་བྱེད་བཅུག་གནང་གིས། རྩེ་ན་ཡར་ཐོན་ཅན་རྣམས་ལ་བྱ་དགའ་རྟགས་མའི་གཟེངས་བསྟོད་དང་། བོད་ལྗོངས་དྲག་པོའི་ལས་ལུགས་རྣམས་དབྱིན་ཇིའི་ལས་ལུགས་སུ་བསྒྱུར་རྒྱུ་ཐུགས་གཏན། ད་འདི་བྱས་ནི། ག་རེ་ཟེར་དགོས་རེད། དམག་སྦྱོང་འདི་ག་བྱས་ནི་ད་མི་མང་ཚང་མའི་བསམ་འཆར་དང་རྒྱལ་བ་རིན་པོ་ཆེ་རང་གི་དགོངས་འཆར་བཅས་ཚང་མ་འདི་གནང་ནི་ཨ་ནི་བོད་པའི་དམག་སྒར་འདི་དབྱིན་ཇིའི་ལུགས་བསྒྱུར་ཡ་འདི་གཏན་འཁེལ་བ་རེད། སྔོན་ལ་འདི་མ་བསྒྱུར་གོང་ལ་དམག་སྦྱོང་འདི་ག་གནང་རེད། གང་ག་ལོག་ལ་ག་རེ་ཟེར་དགོས་རེད། ལུགས་སོ་སོའི་ཨ་ནི་འདི་བྱས་ད་ལྟ། ནོར་བུ་གླིང་གའི་ལྷོ་ངོས་དེ་འདི་ཡོད་རེད། ག་རེ་ཟེར་དགོས་རེད། སྐུ་སྲུང་དམག་སྒར་ཅིག་ཡོད་རེད། སྐུ་སྲུང་དམག་སྒར་དེ་རི་པིན་གྱི་ལུགས་བརྒྱབ་ཡོད་རེད། ཁོས་རི་པིན་གྱི་དམག་དཔོན་ཁོས་ཨ་ནི་ཇུས་བཏང་ནས་སྐུ་སྲུང་དམག་སྒར་དེ་རྒྱག་དུས་ལུགས་སྲོལ་དེ་རི་པིན་ལུགས་ཀྱི་དམག་སྒར་བརྒྱབ་ཡོད་རེད། འདི་བྱས་ནས་དཔེ་དམག་སྦྱོང་དེ་ཚོ་གང་ག་གནང་ནས་མཐའ་མ་རབ་དེ་དབྱིན་ཇིའི་ད་དེ་ཐུགས་གཏན་འཁེལ། ཨ་ནི་དར་ཆ་ཅིག་ད་ཐུགས་གཏན་འཁེལ་བ་རེད། བོད་ཀྱི་དར་ཆ་དམག་གི་དར་ཆ་འདི་ཚོ་གང་ག་འོ་དེ་སྐབས་འདི་ནས་ཐུགས་གཏན་འཁེལ་རེད་ཟེར་བ་རེད། འདི་1916གི་ལོ་ལ་ཐུགས་གཏན་འཁེལ་བ་རེད། བོད་ལྗོངས་དྲག་པོའི་ལས་ལུགས་རྣམས་དབྱིན་ཇིའི་ལུགས་སུ་བསྒྱུར་རྒྱུ་ཐུགས་གཏན་གཙང་མ་འཁེལ་བ་བཞིན་ནི་རྒྱལ་ཁབ་དང་། རྒྱལ་ཁྱབ་ས་མཚམས་ཁག་ལ་ཡོད་པའི་གཏན་འཇགས་དམག་སྒར་རྣམས་ཀྱང་རིམ་བཞིན་བསྒྱུར། ད་ས་མཚམས་ཁག་ལ་ཡོད་པའི་དམག་མི་དེ་ག་དེ་གང་ག་ལོ། ད་བོད་པའི་སྔ་མའི་སྦྱོང་བརྡར་དེ་མ་གཏོགས་ཡོད་མ་རེད། ད་ཁོང་ཚོའི་གང་ག་དུག་ལོག་གང་ག་དབྱིན་ཇིའི་དུག་ལོག་བཟོས། ཨ་ནི་དམག་སྦྱོང་གང་ག་དབྱིན་ཇིའི་དམག་སྦྱོང་བསླབས་པ་རེད། ད་གཞི་ནས་ཁོང་ཚོ་བཅོས་བསྒྱུར་དུ། དམག་སྒར་གསར་རྙིང་རྣམས་ལ་ཀ་ཁའི་གོ་རིམ་གྱི་སྡེ་ཚན་ལ་ས། དམག་སྒར་འདི་ག་དེ་ཨ་ནི་ཀ་ཁ་ག་ང་ཟེར་བྱས་ནས་འདི་དམག་སྒར་ཨང་གྲངས་བཟོས་པ་རེད། རང་ལུགས་རྒྱལ་དར་དང་བཅས་གཏན་འབེབས་ཡང་དག་པ་གནང་སྟེ་བོད་ལྗོངས་དམག་སྤྱི་ལས་ཁུངས་སུ་རྩ་འཛིན་སྒྲིག་གཞིའི་དེབ་ཐེར་དང་རྒྱ་ཁྱབ་ཚང་མར་གསལ་བསྒྲགས་ཀྱང་གནང་བ་རེད་ས། ད་དམག་སྒར་གྱི་ག་སོ་ར་རྒྱལ་དར་གྱི་སྐོར་ལ་ཁ་སང་སྔོན་མ་ངས་འདི་ནང་ཞུས་ཚར་ཡིན། ག་སོ་བོད་སྣོད་བཅུད་ཆགས་ཚུལ་སྐབས་ལ་ཞུས་ཚར་ཡིན། འདི་རྒྱལ་དར་འདི་གའི་གང་ག་དམག་སྤྱི་ཁང་ལ་འདི་ནང་ལ་ཡོད་རེད། པར་སྒྲོམ་གཅིག་ནང་ལ་བྲིས་ནས་བཞག་འདི་ཕྱག་རྟགས་གནང་ཡོད་རེད། ད་འདི་ནང་གསལ་གྱི་འདི་རེད། དང་པོའི་རྒྱལ་དར་འདི་རེད། ད་འདིའི་གོང་དེ་རྒྱལ་མཚན་འདི་དང་འདི་ཡོད་མ་རེད། ག་སོ་རྡོ་རྗེ་རྒྱ་གྲམ་འདི་ཡོད་མ་རེད། འདི་རྗེས་མ་གྲོང་དྲག་དམག་མི་བཙུགས་ནས། བཙུགས་པའི་སྐབས་ལ་ཨ་ནི་རྡོ་རྗེ་རྒྱ་གྲམ་འདི་དང་འདི་ག་སོ་རེད། རྒྱལ་མཚན་འདི་ཐོབ་པ་གནང་རེད་མ་གཏོགས་ཅིག་དང་པོ་དམག་མི་བཙུགས་དུས་ཡི་གེ་སྔ་མའི་ཕོད་རུ་ཅིག་བྱས། ཨ་ནི་འདིའི་སྒང་ལ་འདི་ཡོད་རེད། ག་སོ་རེད། སེང་གེ་དང་གངས་རི་འདི་ཚོ་ད་ལྟའི་ད་ག་རང་རེད། ཡོད་རེད། ད་འདི་འགྲེལ་བཤད་ཅིག་ལ་ཞུ་མི་དགོས་ཅིག་ཁ་སང་འདི་ནང་ཞུས་ཚར་ཡིན། ཞུས་ཚར་ཡིན། ད་འདི་ནས་འདི་རེད། ཁ་སང་འདི་ནང་ཞུས་རེད། ག་སོ་སྣོད་བཅུད་ཆགས་ཚུལ་སྐབས་ལ་ཞུས་ཚར་རེད། ད་ཡང་བསམ་འགྲུབ་ཕོ་བྲང་སྲས་དཔལ་ལྡན་ཆོས་དབང་དང་སྡིངས་ཆ་བ་རྡོ་རྗེ་རྒྱལ་མཚན། སྐྱེས་བུ་གཞོན་པ་བསོད་ནམས་དབང་རྒྱལ། ནོར་རྒྱས་ནང་པ་བསོད་ནམས་རྡོ་རྗེ་སོགས་གཞུང་ཞབས་དང་དམག་རྒྱུད་ཤེས་རིག་བཀྲ་བ་འགའ་ཤས་བཅས་རྒྱ་གར་ཀོ་ཊ་དང་ཤི་ལོང་གཉིས་ལ། རྒྱ་གར་དམག་སྒར་ཁག་ནས་ཐོན་པའི་མེ་སྒྱོགས་དང་མེ་ཤིན་གན་སྦག་སྦག་དེ་ཚོ་ཨ་ནི་བཤིག་སྤྲོད་སློབ་སྦྱོང་ལ་ཁོ་ཚོ་བཏང་གནང་རེད། ད་འདི་ཙམ་པས་རྒྱལ་བ་རིན་པོ་ཆེ་དགོངས་གཞི་ལ། ཁམས་ངོས་ལ་ད་དམག་རྒྱག་མུས་རེད། ད་ལྟ་དམག་རྒྱག་མུས་རེད་དེ། ད་རྒྱ་གར་ངོས་ལ་སློབ་སྦྱོང་འདི་འདྲ་གཏོང་ན་ནི་ཨ་ནི། ཤི་ལོང་ཟེར་མཁན་འདི་ད་ལྟ་དེ་རེད། ཨ་སམ་གྱི་འཁྲིས་དེ་ཤི་ལོང་དང་། དེ་ནས་ཀོ་ཊ་ཟེར་མཁན་འདི་ནི་པ་ཀི་སི་ཐན་ས་མཚམས་ལ་ཡོད་རེད། ད་དེང་སང་པ་ཀི་སི་ཐན་ཁོངས་ཕྱིན་པ་རེད་མ་གཏོགས་ཅིག་འདི་ཚོ་ཅི་དག་ལ་མེ་སྒྱོགས་སློབ་སྦྱོང་དེ་གང་ག་དུ་བ་གཏོང་གནང་འདུག་ག་གཏོང་གནང་བྱས་དེའི་ནང་ལ་གཞུང་ཞབས་པ་ཡོད་རེད། དཀྱུས་མའི་གྲས་ནས་ཡོད་རེད། གོ་ལག་ཐོན་གསར་ཁྱོན་ཆེ་སྒྲུབ་འདུན་གནང་བ་དང་། ཨ་ནི་འདི་ནས་ལག་ཆའི་ཐོན་གསར་པ་མང་པོ་སྒྲུབ་གནང་རེད། འབོམ་དང་གཅིག་སེང་རབ་དེ་ཚོ་ཡོད་རེད། ང་ཚོ་འབོམ་ཆེན་པོ་ད་ཡོད་མ་རེད། ཆུང་ཆུང་དེ་འདྲས་ལག་པས་གཡུག་ཡག་འབོམ་དེ་འདྲས་ད། ཨ་ནི་ད་ག་ནང་བཞིན་གྱི་མེ་མདའི་རྩེ་ལ་གང་ནས་རྒྱག་ཡག་གི་འབོམ་དང་། ཨ་ནི་མེ་མདའ་གཅིག་ མི་ཤིན་གན་དང་ག་ས་རུ་བའི་ལུའུ་སི་གན་ཟེར་རབས་དེ་ཚོ་ད་གང་ག་ཚང་མ་འདི་གནང་ཡོད་རེད། བེ་རེན་གན་ཟེར་རབས་དེ་ཚོ་ད་ཚང་མ་སྒྲུབ་འདུན་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་སྒྲུབ་གནང་ཡོད་རེད། དེ་ཚོའི་རིན་འབབ་སྤྲོད་བྱེད་ལས་མ་འདང་ཅིག་གཞུང་གིས་མ་འདང་ཅིག་མི་མང་ནས་དངུལ་བསྡུ་གནང་རེད། མི་རེ་རེ་ནས་ཀྲང་ཀ་གཉིས་གཉིས་བསྡུ་གནང་རེད། ཀྲང་ཀ་གཉིས་བསྡུ་གནང་སྒང་ལ་ཨེམ་ཅོག་རེ་རེ་ཀྲང་ཀ་རེ་ཟེར་ཨམ་ཀྲང་ཟེར་མིང་བཏགས་པ་རེད། ཨེམ་ཅོག་རེ་རེ་ཀྲང་ཀ་རེ་གནས་པ་རེད་ཟེར་ཨམ་ཀྲང་ཨམ་ཀྲང་ཟེར་མིང་བཏགས་ཤིང་མི་རེ་ནས་ཀྲང་ཀ་གཉིས་གཉིས་མ་གཏོགས་བསྡུ་གནང་ཡོད་མ་རེད། ཀྲང་ཀ་གཉིས་ཟེར་དུས་དཔེ་ཆུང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 ་རེད། འདི་རྒྱལ་ཁྱབ་ཚང་མ་ནས་བསྡུ་གནང་རེད། དེ་ཚོ་བསྡུ་ཡག་དེ་དངུལ་དེ་གང་ག་དམག་མཁོའི་ཡོ་བྱད་སྒྲུབ་ཡག་རེད། བོད་འདིར་སྔར་ནས་ད་འདི་གས་འདི་གང་ད་ད་གིན་ངས་ཞུས་པ་ཡིན་པ་རྒྱལ་བ་རིན་པོ་ཆེ་རྒྱ་གར་ནས་འདུག་སེ་ཕེབས་པ་ད་ག་ཡར་རྒྱས་གནང་ཡག་གི་ཕྱག་ལས་འདི་འདྲ་འདི་འདྲ་གནང་གི་ཡོད་རེད། བང་སྒྲིག་ཡོང་གི་ཡོད་རེད།